རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ལོ་ལྟར་ཕྱི་ཟླ་11ཚེས་25ཉིན་ནས་འགོ་བཙུགས་ཏེ། ཕྱི་ཟླ་12ཚེས་10རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་བར། ཉིན་གྲངས་16རིང་ཕོ་མོ་སོགས་རྟགས་ཀྱི་དབྱེ་བ་གཞིར་བཞག་ཐོག་འཚེ་བའི་བྱ་སྤྱོད་འགོག་ཐབས་ཀྱི་ལས་འགུལ་སྤེལ་བའི་དུས་ཚིགས་ཀྱང་འཁེལ་གྱི་ཡོད། ལས་འགུལ་དེ་སྤྱི་ཚོགས་མཉམ་རུབ་ཐོག་ནས་ཡང་དོན་ཕན་ལྡན་པའི་འགྱུར་བ་བཏང་བའི་བརྒྱུད། ཕོ་མོ་སོགས་རྟགས་ཀྱི་དབྱེ་བ་གཞིར་བཞག་ཐོག་འཚེ་བའི་བྱ་སྤྱོད་སྤེལ་བ་དེ་དག་ལ་གདོང་ལེན་བྱ་རྒྱུའི་དུས་ལ་བབ་ཡོད་པའི་དྲན་སྐུལ་ཞུ་ཡི་ཡོད། འདིའི་ལོའི་ཉིན་གྲངས་16གི་ལས་འགུལ་གྱི་བརྗོད་གཞི་ནི། བུད་མེད་དང་ཕྲུ་གུ་བུ་མོ་ཚོ་འཚེ་བ་མེད་པ་བཟོ་ཆེད་ནུས་པ་མཉམ་སྤུངས་བྱ་རྒྱུ་དང་། ཕྱི་ལོ་1995ལོར་གཏན་འབེབས་གནང་བའི་Beijing Platform for Action ཞེས་ཕོ་མོ་སོགས་རྟགས་ཀྱི་དབྱེ་བ་མེད་པའི་གོ་ལ་ཞིག་བསྐྲུན་རྒྱུར་འཇིག་རྟེན་ཀུན་ཁྱབ་ཀྱི་འགན་འཁུར་བླང་རྒྱུ་དང་། དམ་བཅའ་བརྟན་པོ་བཟུང་རྒྱུ་དེ་ཡིན། དེ་རིང་བོད་ཀྱི་བརྙན་འཕྲིན་གྱི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་ཐོག་ལ་ཡང་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་འབྲེལ་ཡོད་ལས་བྱེད་བསྟན་འཛིན་སྒྲོལ་དཀར་ལགས་དང་མཉམ་དུ་གནད་དོན་དེའི་སྐོར་ལ་ཡང་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། བསྟན་འཛིན་སྒྲོལ་དཀར་ལགས། ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ད་ངེད་ཀྱི་བཀའ་འདྲི་ཞུ་ཡས་དང་པོ་དེ་ལ་ཡང་ཕོ་མོ་སོགས་རྟགས་ཀྱི་དབྱེ་བ་ཐོག་འཚེ་བའི་བྱ་སྤྱོད་སྤེལ་བ་ལས་དེ་ད་སྤྱིར་བཏང་དོན་དག་ག་འདྲའི་རིགས་ཅིག་ལ་གོ་གི་ཡོད་རེད། ཡང་ད་འཚེ་བ་དེའི་རིགས་ལ་ཡང་རྩ་བ་ནས་མེད་པ་བཟོ་ཡས་ཀྱི་ཆེད་དུ་ད་ཉིན་གྲངས་16རིང་ལ་ཡང་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་ངོས་ནས་ལས་འགུལ་རབ་དང་རིམ་པ་ལོ་ལྟར་རེ་བཞིན་སྤེལ་གྱི་ཡོད་རེད། ད་ལྟའི་ད་ལོའི་ལོ་འདྲ་ཆ་བཞག་ན་ཨ་ནི་ལས་འགུལ་ག་རེ་ག་རེ་འདྲ་ཅིག་སྤེལ་གྱི་ཡོད་ན་ཅིག་གསུངས་རོགས། ཐོག་མ་དེ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། སྤྱིར་བཏང་གི་ང་རང་ཚོ་གི་ད་ཕོ་མོ་རྟགས་ཀྱི་དབྱེ་བ་ལབ་དུས་ཙམ་པ་ཕོ་མོ་ཨ་ནི་ང་རང་ཚོ་རྟགས་ཀྱི་གཞན་པའི་ད་དབྱེ་བ་ག་འདྲས་བྱས་པ་ཡིན་ནའི་ད་ང་རང་ཚོ་འདི་ནང་ལ་ཡ་གཅིག་མི་ལུས་རིན་ཆེན་གསུང་གི་ཡོད་རེད་པ། ད་མི་ཡི་གཟུགས་ཅིག་ནང་ལ་སྐྱེ་བ་དང་ལུས་དེ་ཐོབ་ཡོད་དུས་ཙམ་པ་འདི་གའི་ཚང་མ་ལ་ཡ་བརྩི་འཇོག་བྱེད་དགོས་ཡ་ཅིག་གཅིག་བྱས་རོགས། ཨ་ནི་འདི་འདྲའི་སྒང་ལ་ཡ་གཅིག་ད་འདི་འདྲའི་ལ་ཡ་གཅིག་ཕོག་ཐུག་བྱུང་བ་དང་གཅིག་སོ་སོའི་ནུས་པ་ཡོད་བསམ་ནས་གཅིག་བརྙས་བཅོས་བྱས་དང་གཅིག་ཕར་ཕྱོགས་དེར་མཐུག་པོ་ཡོད་བསམ་ནས་གཅིག་གཉའ་གནོན་བཤུ་གཞོག་ཨ་ནི་ང་ཚོ་གི་ད་དམའ་འབེབས་དེ་འདྲ་བཏང་བ་ཡིན་ན་ད་འདི་ལ་འཚེ་བ་ང་ཚོ་སྤྱིར་བཏང་གི་ད་ང་རང་ཚོ་ནང་པ་སངས་རྒྱས་པ་ཡིན་པ་ནས་འཚེ་བ་ལས་དེ་ཕར་ཕྱོགས་དེར་ཕོག་ཐུག་ག་འདྲ་བྱུང་དགོས་ནི་རེད་བ། འདི་ན་འགྲེལ་བརྗོད་ད་ག་རང་རེད་ལ། ད་གཅིག་མི་གཅིག་ལ་ཡ་འདོད་པ་མེད་བཞིན་དུ་སོ་སོ་གི་འདོད་པ་མེད་བཞིན་དུ་དེ་འདྲའི་ཅིག་ལ་ཡ་ཕོག་ཐུག་བྱས་པ་དང་དེ་འདྲའི་ཅིག་ལ་བརྙས་བཅོས་ཕོག་པ་ཡིན་ན་དེ་ལ་ཡ་ད་འཚེ་བ་བྱས་པ་དེ་ངོས་འཛིན་དགོས་རེད་བ། དེ་འདྲའི་བྱས་ད་དེ་ནས་ད་དེ་ལ་ཡ་ག་འདྲའི་ཅིག་ལས་འགུལ་ད་ང་རང་ཚོའི་ཉི་མ་16དེ་ཁ་སང་ཚེས་25ནས་འགོ་ཚུགས་ཡོད་རེད་བ། ད་དེ་ཉི་མ་16རིང་ག་12ཚེས་10བར་དུ་བྱས་ཡོད་དུས་ཉི་མ་16རིང་ག་ལ་ཡ་ད་དེ་ང་ཚོ་ནམ་ཞག་རྒྱུན་དུ་ནས་ད་དེ་འདྲའི་སྒང་ལ་ཡ་དང་ལེན་གནང་དགོས་ཡ་ད་དེ་འདྲའི་སྒང་ལ་ཡ་ཅིག་ང་རང་ཚོ་གོ་རྟོགས་སྤེལ་དགོས་ཡ་ད་དེ་གལ་ཆེན་པོ་རེད། དེ་ལས་ཡིན་ནའི་ཉི་མ་16དེ་ད་དྲན་གསོ་བྱེད་རེད་བ། ཉི་མ་དེ་འདྲའི་སྒང་ལ་ཡ་ཅིག་དཀའ་ངལ་བྱུང་བསྡད་རྒྱུ་ཅིག་གི་ལས་འགུལ་བརྩམས་ནས་དེ་འདྲའི་ལ་ཡ་ད་ཅིག་གདོང་ལེན་དང་དེ་འདྲའི་ལ་བློས་གཏོང་མང་པོ་བཏང་ཡོད་རྒྱུ་དྲན་སྐུལ་བྱས་ནས་ད་ང་རང་ཚོ་ད་མི་ཚང་མ་ལ་ང་རང་ཚོ་མི་སྒེར་ཚང་མ་ཡིན་པ་ནས་སྤྱི་སྒེར་ཚང་མ་ལ་ཡང་དེ་འདྲའི་གི་དྲན་སྐུལ་ཐོག་ནས་ད་ང་རང་ཚོ་ལས་འགུལ་མང་པོ་ཞིག་བརྩམས་ཡོད་རེད། ད་ཁ་སང་ཐོག་མ་ཚེས་25ནས་ང་རང་ཚོ་འདི་ལ་ཡ་བོད་མིའི་སྒྲིག་འཛུགས་ཆ་བཞག་པ་ཡིན་ན་ཅིག་བཀའ་ཤག་གི་མ་ནམ་ལུས་ཤིག་ཞུ་ཚེ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཚང་མ་ཅིག་ཨ་ནི་སྲིད་སྐྱོང་ཚོགས་ཁང་ནང་ཚང་འཛོམས་ཐོག་ནས་ཨ་ནི་ང་རང་ཚོ་གི་ཚན་པ་གི་གཉིས་ནས་ད་ཉིན་གྲངས་ཁ་ཤས་ཅིག་གཉིས་ནས་ཨ་ནི་ད་དེ་ལས་ཁུངས་ཚང་མ་ལ་ཡ་ད་བྱེད་སྒོ་ཁ་ཤས་ཤིག་ཕུལ་ཡོད་རེད་བ། དེ་ན་བྱེད་སྒོ་དེ་ནང་བྱེད་སྒོ་གསུམ་ཅིག་ཚུད་བསྡད་ཡོད་རེད། གཅིག་དེ་དྲི་རྩད་འགྲན་བསྡུར་བྱས། གཅིག་དེ་གྱོན་ཆས་ཐོག་ནས་ད་གྱོན་ཆས་དེ་ཨ་ནི་ཚོན་མདོག་དེ་ང་རང་ཚོ་ད་ལི་ཝང་། ལི་ཝང་དེ་ག་རེ་མཚོན་གྱི་ཡོད་ལབ་ན་ཅིག་ད་འཛམ་བུ་གླིང་འདི་ནང་ལོགས་ལ་ཡ་ད་བུད་མེད་དང་ཕྲུ་གུ་བུ་མོ་ཚོ་ལ་ཡ་ཅིག་མི་ཚེ་ནང་ལོགས་ལ་ཡ་ཅིག་མི་ཚེ་འདི་དཔེ་སྐྱིད་པོ་ཅིག་དང་ཨ་ནི་སྡུག་པོ་མེད་པ། ད་ཡང་མིན་ན་སྤྱིར་བཏང་གི་ཨ་ནི་ཅིག་ང་རང་ཚོ་ལི་ཝང་ལབ་དུས་ཅིག་ཁྲ་ཆེམ་མེ་འདྲ་ཞིག་དེ་འདྲས་ཅིག་མི་ཚེ་ཁྲ་ཆེམ་མེ་ཞིག་ཡོང་ཐུབ་ཡ་གི་དེ་འདྲས་ཀྱི་སྲུང་བརྩི་བྱེད་ཀྱི་ཡོད་རེད། དེ་ང་ཚོ་གྱོན་ཆས་དེ་ད་ལི་ཝང་ཐོག་ནས་ཅིག་འགྲན་བསྡུར་བྱས་རེད། དེ་ནས་གཅིག་དེ་ང་ཚོ་གི་ད་པར་རིས་ར། པར་རིས་ལབ་ནས་ད་པོ་སི་ཊར་མེ་ཀིང་ཟེར་ར། དེ་དབྱིན་སྐད་ཐོག་ནས་ཞུས་ན་འོ་དེ་འདྲས་ཀྱི་འགྲན་བསྡུར་བྱས། དེ་རྣམ་པ་གསུམ་ནང་ལ་ཡ་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་ཡ་རྣམ་པ་གསུམ་ནང་ལ་ཡ་དེ་ཆགས་བསྡད་འདུག་དེ་ནས་ས་གནས་ཁག་ལ་ཡ་ད་ས་གནས་ཁག་ལ་ཡ་དཔེར་ན་ཆ་བཞག་ན་ས་གནས་བཞི་ཙམ་ཡོད་རེད་ར། དེ་ནས་སློབ་གྲྭ་ཁག་10། དེ་ནས་ད་མཐོ་སློབ་ཁག་གཉིས་ནང་ལོགས་ལ་ཡང་ལས་འགུལ་དེ་ད་ཉི་མ་16རིང་ག་ལས་འགུལ་དེ་གའི་སྤེལ་དང་སྤེལ་བཞིན་པ་རེད་ལ། ད་ལོ་མང་པོའི་གོང་ལ་ཡ་ཨ་ནི་འཛམ་གླིང་ཁྱོན་ཡོངས་ལ་ལས་འགུལ་དེ་སྤེལ་དང་སྤེལ་མུས་ཆགས་ཀྱི་ཡོད་རེད་ར། དེ་འདྲ་ཡིན་དུས་སྐབས་ད་འཛམ་གླིང་ཁྱོན་ཡོངས་དང་ལྷག་པར་དུ་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་གནད་དོན་དེ་དང་འབྲེལ་བའི་ཨ་ནི་ད་མི་ལ་གོ་རྟོགས་སྤེལ་ཡ་དང་ད་ནང་བཞིན་གྱི་ད་གནས་སྟངས་དེ་ཡར་རྒྱས་འགྲོ་ཡ་དེ་འདྲ་གཟིགས་ཀྱི་འདུག་ཡ་ད་ལྟའི་བར་དུ། ད་འཛམ་བུ་གླིང་སྤྱི་ནང་ལོགས་ལ་ཡ་སྤྱིར་བཏང་གི་ང་རང་ཚོ་འཛམ་བུ་གླིང་སྤྱི་ལ་ནི་ད་གོ་ལ་དེ་ནང་ལ་ཡ་ ཕོ་མོ་རྟགས་ཀྱི་དབྱེ་བ་དེ་ད་མི་རབས་ནས་མི་རབས་ཅིག་མང་པོ་ཞིག་བྱུང་བསྡད་ཡོད་རེད་བ། ད་དེ་ལབ་དུས་དེ་འདྲའི་གི་གོ་རྟོགས་ཅིག་དང་དེ་འདྲའི་གི་ད་ལས་འགུལ་ཅིག་འཛམ་བུ་གླིང་གཅིག་ནང་ལ་སྤེལ་བསྡད་ཡོད། ད་ད་ལྟ་སྔོན་ལ་ཡ་དེ་ནས་འགྲེལ་བརྗོད་ནང་གསུངས་པ་ནང་བཞིན་Beijing Platform རེད་བ། For Action ལབ་དེ་ད་ལོ་30་གི་དྲན་གསོ་རེད་བ་ལ། ད་དེ་དྲན་གསོ་དེ་ལ་གང་འདྲ་ལབ་ན་བུད་མེད་ཅིག་ལ་ཡ་ཅིག་ཐོབ་ཐང་འདྲ་མཉམ། བུད་མེད་ཅིག་གི་ཡར་རྒྱས་ཕྱོགས་ལ་ཡ་འགྲོ་ཐུབ་ཡ་ཅིག་ར། བུད་མེད་དེ་མི་ཚེ་དེ་ཞི་བདེ་བག་ཕེབས་ངང་དེ་སྐྱེལ་ཐུབ་ཡ་ཅིག་དེ་འདྲའི་ཅིག་སྒང་ལ་ཡ་ཁོ་རང་ཚོ་གི་དྲན་གསོ་བྱས་ནས་ད་དེ་ལོ་30་ཟིན་པའི་གི་ད་ལྟའི་དེ་ལ་ཡ་ད་དེ་འདྲའི་ཅིག་དགོས་ཀྱི་འདུག་ཟེར་ར། དེ་འདྲའི་ཅིག་ལ་ཡ་ང་རང་ཚོ་ཤུགས་རྒྱག་གི་ཡིན་ལབ་ནས་ཚང་མ་ལ་ཡ་དྲན་སྐུལ་ཅིག་གནང་ཐུབ་ཡོད་རེད་བསམ་གྱི་འདུག་ར། དེ་རིང་གི་ང་རང་ཚོའི་ཉིན་མོ་འདི་ལ་སྲུང་བརྩི་ཞུས་ནས། དེ་ལབ་དུས་ད་དེ་གི་རྣམ་པ་དེ་ག་རེ་མཚོན་གྱི་ཡོད་ལབ་ན་འཛམ་བུ་གླིང་གཅིག་ནང་ལོགས་དེ་འདྲའི་གི་དོ་སྣང་བྱས་ཡོད་པ་རེད་བ། འཛམ་བུ་གླིང་གཅིག་ནང་ལོགས་ལ་ཡ་བུད་མེད་དང་ཕྲུ་གུ་བུ་མོ་ཚོ་གི་བརྙས་བཅོས་དེ་འདྲ་ལ་ཡ་ཅིག་མིག་མཐོང་ལག་བཟུང་བྱེད་ཐུབ་ངེས་ཅིག་དུས་ཚོད་སྔོན་མ་འདྲ་བ་ཟེར་ཡོད་ན་མི་རབས་འདྲ་བ་ཡིན་ན་ང་ཚོ་མཐོང་ནས་འདི་ལ་ཡ་ཅིག་སྤྱིར་བཏང་གི་ད་འཚོ་བ་འདྲ་བོ་ཅིག་དང་སྤྱིར་བཏང་གི་ནམ་རྒྱུན་གྱི་རིགས་འདྲ་བོ་ཞིག་རེད་བསམ་ནས་མི་ཤོང་། དེ་ཞེ་པོ་དོ་སྣང་མེད་པ། དེ་ང་རྒྱལ་ཞེ་པོ་བཤད་མཁན་མེད། ད་དེང་སང་ཡིན་ན་སྐད་ཆ་བཤད་མཁན་མང་འགྲོ་ར། ཨ་ནི་སྤྱིར་བཏང་གི་འཛམ་བུ་གླིང་ནང་ལོགས་ལ་ཡ་རྣམ་པ་ཚོ་གི་ད་ལྟ་ད་དེ་གི་ད་དེ་ཟེར་བ་ཡིན་ན་བརྒྱ་ཆ་དེ་ཚོ་ཟེར་བ་ཡིན་ན་ཅིག་བུད་མེད་ས་ཡ་736་འཛམ་བུ་གླིང་ནང་ལོགས་ལ་ཡང་མྱངས་བསྡད་ཀྱི་ཡོད། དེ་འདྲ་ཡོད་རེད་བ། འདི་ནང་ལོགས་ནས་བུད་མེད་བརྒྱ་ཆ་58་དང་16་ཟེར་དེ་ལ་ཅིག་ང་རང་ཚོ་གི་སྤྱི་ཚོགས་ཀྱི་དེང་དུས་ཀྱི་དངོས་ཆས་ལབ་ཀྱི་རེད་བ། ཊེག་ནོ་ལོ་ཇི་དེང་དུས་ཀྱི་རྒྱུ་ཆའི་སྒང་ལ་ཡང་ལག་པ་འཆང་མ་ཐུབ་པ་དེ་འདྲ་སྒང་དེ་འདྲ་ལས་བསྡད་པ་རེད་བ། དེ་ལབ་དུས་ད་སྤྱི་ཚོགས་ཀྱི་སྒྲོམ་གཞི་ཟེར་ཚོ་སྔོན་མ་ནས་ཅིག་མང་པོ་ཅིག་ལུས་བསྡད་ཀྱི་ཡོད། དེ་ལ་དོ་སྣང་སྤྲད་ཐུབ་ཡོད་བ། དེ་ནས་ད་འཛམ་གླིང་ནང་ལོགས་ལ་ཡང་ད་ལྟ་UN་ཡིན་ནའི་རེད། UNHCR་ཡིན་ནའི་ཁོ་རང་ཚོ་གི་ཕན་ཌིང་དེ་ཚོ་བུད་མེད་སྒང་ལ་ཡང་ཅིག་བྱེད་ཡས་ཀྱི་ད་དངུལ་འབོར་དེ་ཚོ་བརྒྱ་ཆ་མང་བཏང་ཡ། ག་ཅི་ལབ་ན་དེ་གི་བུད་མེད་དེ་ད་ཅིག་སྡིངས་ཆ་རག་ཐུབ་ཡ་ར། བུད་མེད་དེ་ཡ་ཅིག་ད་དེང་སང་གི་སྤྱི་ཚོགས་དང་མཐུན་པ་འགྲོ་ཐུབ་ཡ་གི་དེ་གང་ལག་ལེན་བསྟར་ཐུབ་ཡ་ཆེད་དུ་ད་དེ་འཛམ་བུ་གླིང་སྤྱི་གི་དེ་ཆགས་ཡོད་རེད་བསམ་གྱི་འདུག་ར། ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་ཆ་བཞག་པ་ཡིན་ནའི། བོད་མིའི་སྒྲིག་འཛུགས་ཀྱི་གནས་སྟངས་ནང་ལོགས་ལ་དེ་འདྲའི་ཅིག་གོམ་པ་མང་པོ་ཞིག་བསྐྱོན་ཡོད་རེད། གོམ་པ་རབ་དང་རིམ་པ་མང་པོ་ཞིག་བསྐྱོན་ཡོད་རེད་ར། འདི་ལབ་དུས་ད་ཅིག་བོད་མིའི་སྒྲིག་འཛུགས་ནང་ལོགས་ལ་གནས་སྟངས་ཀྱི་ལས་ཀ་བྱེད་སྟངས་ཡིན་ནའི་རེད། ང་རང་ཚོ་གི་ད་ལྟ་ཚན་པ་ལ་ཡང་ལས་ཀ་རབ་དང་རིམ་པ་འགྲོ་བཞིན་པ་དེ་གའི་ཚང་མ་ལ་འགྱུར་བ་མང་པོ་ཞིག་འགྲོ་ཡོད་རེད་བསམ་གྱི་འདུག་ན། ཕོ་མོ་སོ་རྟགས་ཀྱི་དབྱེ་བ་གཞིར་བཞག་ཐོག་ལ་ཡང་ཨ་ནི་བྱ་སྤྱོད་སྤེལ་བའི་གནས་སྟངས་བྱུང་བའི་སྐབས་ལ། ཨ་ནི་ད་མི་སྒེར། འཚེ་བ་ཕོག་ས་ཀྱི་མི་སྒེར་མ་ཡིན་པ་སྤྱི་ཚོགས་ཁྱོན་ཡོངས་ལ་དོ་ཕོག་ཕྱིན་གྱི་ཡོད་པ་གསུང་གི་ཡོད་རེད་ར། ད་འདི་ག་འདྲ་རོ་ཅིག་ཆགས་ཀྱི་ཡོད་ན། ད་སྤྱིར་བཏང་གི་འཛམ་བུ་གླིང་ཟེར་བ་ཡིན་ནའི་འདྲ། ང་རང་ཚོ་སྤྱི་ཚོགས་ཟེར་བ་ཡིན་ནའི་འདི་ང་རང་ཚོ་མི་ཡི་ཆགས་ཀྱི་ཡོད་རེད་ར་ལ། སྤྱི་ཚོགས་ལ་དེ་ཕར་ཚུར་བཙོ་ཡ་མེད། སོ་སོ་རང་སྤྱི་ཚོགས་དེ་ནང་བསྡད་ཀྱི་ཡོད་ར། དེ་ལས་དེ་མི་སྒེར་གཅིག་དེ་སྤྱི་ཚོགས་དེ་ནང་མཉམ་དུ་བསྡད་ཀྱི་ཡོད་དེ། མི་སྒེར་གཅིག་ལ་དཔེར་ན་ཆ་བཞག་ན་མི་སྒེར་གཅིག་དེ་བུད་མེད་ཡིན་པ་ཡིན་ནའི་རེད། ཕྲུ་གུ་བུ་མོ་ཚོ་ལ་བུ་མོ་གཅིག་ལ་དེ་འདྲ་བྱུང་བ་ཡིན་ན་དེའི་ནང་མི་དེ་ལ་ར། དེ་གཉེན་ཉེ་ཚན་དེའི་འཁོར་གྱི་ད་ཅིག་ལས་བྱེད་ཅིག་ཡིན་པ་ཡིན་ན་ལས་ཀ་བྱེད་ས་གི་དེ་ལ་དོ་ཕོག་འགྲོ་ཡ་ར། དེ་ནས་དེ་མིན་པ་ད་དེ་སྤྱི་ཚོགས་ནང་ལ་ཡ་དོ་ཕོག་དེ་གི་དེ་འདྲའི་གི་རྐྱེན་གྱིས་ར། མི་དེ་ད་ག་རང་སྤྱི་ཚོགས་དེ་ནང་ཚུད་དེ་ཡོད་དུས་མི་དེ་འདྲ་ཅིག་ལ་ཡ་བྱུང་བ་ཡིན་ན་སྤྱི་ཚོགས་དེ་ནང་དཀའ་ངལ་བྱུང་ཡ། སྤྱི་ཚོགས་དེ་ནང་ཞེད་སྣང་སླེབས་ཐུབ་ཡ་ར། སྤྱི་ཚོགས་དེ་ནང་ད་བུད་མེད་དང་ཕྲུ་གུ་ལ་ཡ་ཅིག་སྲུང་སྐྱོབ་ཡག་པོ་མེད་པ་ཡིན་ན་དེ་འདྲའི་ནང་དཀའ་ངལ་འཕྲད་ཐུབ་ཡ། དེ་ཕྱི་ལོགས་ལ་ཡ་ཆ་ཚང་ནུས་པ་བཏོན་མ་ཐུབ་ཡ་དེ་འདྲའི་མང་པོ་ཅིག་དཀའ་ངལ་འཕྲད་ཀྱི་རེད་ལ། འོང་དེ་བྱས་ནས་ད་སྤྱི་ཚོགས་དང་ང་རང་ཚོ་འཛམ་བུ་གླིང་སྤྱི་བཏང་གི་ད་འདི་རྒྱལ་ཁབ་ཅིག་ལ་ཡ་དཀའ་ངལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། ད་བསྟན་འཛིན་སྒྲོལ་དཀར་ལགས། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་བུད་མེད་དང་ཕྲུ་གུ་བུ་མོ་ད་ནང་བཞིན་གྱི་རྟགས་གཞན་པ་ཁག་ལ་ཡ་ཨ་ནི་ད་འཚེ་བའི་བྱ་སྤྱོད་ཀྱི་དཀའ་ངལ་འདི་འདྲའི་འཕྲད་ཀྱི་ཡོད་རེད་པས། གལ་སྲིད་ད་དཀའ་ངལ་འདི་འདྲའི་འཕྲད་ཀྱི་ཡོད་པ་ཡིན་ན་ཨ་ནི་རྒྱ་གར་གཞུང་གི་ཁྲིམས་ངོས་ནས་རེད། ད་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་སྒྲིག་གཞི་གི་ཐོག་ནས་ཨ་ནི་རྒྱབ་སྐྱོར་དང་ད་ནང་བཞིན་གྱི་ད་སྲུང་སྐྱོབ་དང་མཐུན་འགྱུར་དེ་འདྲ་ག་འདྲ་འགྲོ་ཐུབ་ཀྱི་ཡོད་ན། ད་ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ཕོ་མོ་རྟགས་ཀྱི་དབྱེ་བ་དང་ད་ཡི་གེ་ལ་ཡ་འཚེ་བ་བྱས་ལ་ཡ་འཚེ་བ་བྱུང་བ་ཡིན་ན་རེད་བ་ལ། ད་དེ་དཀའ་ངལ་འཕྲད་མཁན་ཡོད་རེད། ད་དེ་མངོན་གསལ་དོད་པོ་ཐོན་དགོས་ཡ་དེ་ག་རེ་ལབ་ན། ད་ང་རང་ཚོ་གི་བུད་མེད་རོགས་པའི་འབྲེལ་ལམ་དེ་ལ་ཡ་ང་རང་ཚོ་གི་དེ་ཞུ་གཏུག་གནང་མཁན་གྱི་མིང་ཐོ་ད་ཞུ་གཏུག་གནང་མཁན་གྱི་མི་སྣ་དེ་ཚོ་གི་རེད་བ། ཨ་ནི་དཀའ་ངལ་ག་རེ་ཡིན་མིན་དེ་འདྲས་ཀྱི་རྟོགས་ཐུབ་ཡ་ཅིག་འདི་ལབ་དུས་ཙམ་པ་ལ་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་ཡོང་གི་མེད་པ་དེ་མིན་པ་ཅིག་རེད་བ། དེ་སྤྱི་ཚོགས་ནང་ལ་ང་རང་ཚོ་སྤྱི་ཚོགས་ཆུང་ཆུང་ཅིག་ཡིན་པ་ཡིན་ནའི་དེ་འདྲས་ཀྱི་དཀའ་ངལ་དཔེ་བརྒྱ་ཆ་དེ་བཟུང་ན་དཔེ་ཆེན་པོ་རེད་བསམ་གི། ད་ང་རང་ཚོ་གི་བོད་པའི་སྤྱི་ཚོགས་དེ་པ་ཡིན་ནའི་ཨ་ནི་ཅིག་ད་དེ་འདྲས་ཀྱི་རི་པོར་ཊིང་ལབ་ནའི་རེད། དེ་འདྲས་ཀྱི་གཞི་ལ་བཞག་པ་ཡིན་ན་ཨ་ནི་དེ་རྟགས་ཀྱི་འཚེ་བ་བྱུང་གི་འདུག་ལབ་ནས་ཞུ་ཡས་ཡིན་རེད་བ། ཨ་ནི་དེ་མ་ཟད་ད་དེ་ལ་ཡ་ང་རང་ཚོ་རྒྱབ་སྐྱོར་དང་མཐུན་སྦྱོར་དེ་རེད་བ་ལ། ད་རྒྱབ་སྐྱོར་དང་མཐུན་སྦྱོར་དེ་ད་ང་རང་ཚོ་གི་ཅིག་དེ་འདྲས་ཀྱི་འཚེ་བ་ཕོག་མཁན་ ཕོག་ཐུག་བྱུང་མཁན་གྱི་བུད་མེད་ཡིན་ནའི་རེད། ཕྲུ་གུ་བུ་མོ་ཚོ་ཡིན་པ་ཡིན་ནའི་རེད། དེ་འདྲའི་གི་སྐྱེ་བ་གང་འདྲ་ཅིག་ལ་ཡིན་པ་ཡིན་ནའི་ང་རང་ཚོ་གི་ད་ཅིག་དེ་བུད་མེད་རོགས་པའི་འབྲེལ་ལམ་ལ་ཡང་ཞུ་གཏུག་བྱུང་བ་ཡིན་ན། འདི་ལ་ཡང་དཀའ་ངལ་ག་རེ་ཆགས་ཀྱི་འདུག་རེད་བ། སེམས་ཁམས་དཀའ་ངལ་རེད་འདུག་ད་འདི་དཀའ་ངལ་མི་གཅིག་ལ་དཀའ་ངལ་ཚང་མ་ཡོང་མ་སྲིད་མ་རེད། འདི་ལ་དུས་ཙམ་པ་ལ་ཡང་གཅིག་འཚེ་བ་ལབ་ན་ལམ་སང་ཉེས་རྡུང་གཅིག་པོ་མིན་པ་རེད་བ། འཚེ་བ་འདི་མང་པོ་ཅིག་ལ་ཁྱབ་འགྲོ་གི་ཡོད་དུས། ད་འཚེ་བ་ཅིག་བྱུང་དུས་འདི་མི་ཁོ་རང་རང་ལ་ཡང་ད་ཅིག་འགྲོ་བ་མི་ལ་འདུག་བ། མི་ཁོ་རང་རང་ལ་ཡང་ཕོག་ཐུག་མང་པོ་ཅིག་བྱུང་གི་ཡོད། འདི་གིས་ང་རང་ཚོ་གི་རྒྱབ་སྐྱོར་ཐོག་ནས་སེམས་ཁམས་ཀྱི་རོགས་སྐྱོར་བྱེད་དགོས་འདུག་གས། འཕྲོད་བསྟེན་གྱི་རོགས་སྐྱོར་བྱེད་དགོས་འདུག་གས། ཡང་ཅིག་སྨན་བཅོས་ཀྱི་རོགས་སྐྱོར་དང་། དེ་འདྲའི་གི་ཡང་རྒྱུན་འཁྱོངས་ནས་རོགས་སྐྱོར་ག་འདྲ་བྱེད་དགོས་འདུག་དེ་འདྲའི་ཅིག་ཡང་དཀའ་ངལ་ཆེ་བ་ཡིན་ན། གནས་ས་མེད་པ་ཡིན་ན་ཡང་དེ་འདྲའི་གི་སྲུང་སྐྱོབ་ལྡན་པའི་སྡོད་ཁང་ལ་ཡང་བཞག་ཐུབ་ཡ། དེ་འདྲའི་གི་རོགས་སྐྱོར་མང་པོ་ཅིག་གནང་དང་གནང་མུས་རེད། རྒྱ་གར་གཞུང་གི་ཁྲིམས་ནང་ལོགས་ལ་ད། དཔེར་ན་ལུང་པ་ག་བ་ཡིན་པ་ཡིན་ན། རྒྱལ་ཁབ་ག་བ་ཡིན་ན་རྒྱལ་ཁབ་གཅིག་གི་ཁྲིམས་ཅིག་ཡོད་རེད་ར། རྒྱལ་ཁབ་གཅིག་གི་ཁྲིམས་དེ་མར་ལུང་པ་སོ་སོ་ལ་ཡ་ད་ལུང་པ་སོ་སོས་དང་ལེན་གནང་དགོས་རེད་བ། དེ་དང་ལེན་གནང་ནས་སོ་སོའི་ལུང་པ་ནང་ལ་ཡ་འདི་ག་འདྲས་ག་འདྲས་བྱེད་དགོས་འདུག་ར། ཁྲིམས་དེ་ག་འདྲས་ག་འདྲས་བཟོ་དགོས་རེད་གསུངས་ཏེ། ད་རྒྱ་གར་གཞི་བཟུང་བྱས་པ་ཡིན་ན། ད་ང་རང་ཚོ་སྤུ་གུ་ཡིན་པ་ཡིན་ན། སྤུ་གུ་ལ་ཡ་པོག་སོ་ལབ་ནས་ར། བྱིས་པ་ལ་འཁྲིག་སྤྱོད་དང་བརྙས་བཅོས་དེ་བྱུང་བ་ཡིན་ན། དེ་འདྲའི་སྒང་ལ་ཡ་བཀག་སྡོམ་བྱེད་ཐུབ་ཡ། དེ་འདྲའི་སྒང་ལ་ཡ་སྔོན་འགོག་བྱེད་ཐུབ་ཡ། དེ་འདྲའི་སྒང་ལ་ཡ་བྱུང་བ་ཡིན་ན། ཨ་ནི་སྤུ་གུ་དེ་ལ་ཡ་ཡང་ཅིག་རྒྱབ་སྐྱོར་དང་། དེ་འདྲའི་སྒང་ལ་ཡ་མཐུན་འགྱུར་ཅིག་བྱེད་ཐུབ་ཡ་ཅིག་བྱེད་ར། དེ་ནས་བུད་མེད་ཡིན་པ་ཡིན་ན། ཅིག་ང་རང་ཚོ་ཌོ་མེས་ཊིག་ཝའི་ལེན་སི་རེད་ར། ཁྱིམ་ནང་གི་དྲག་སྤྱོད། ད་ཁྱིམ་ནང་གི་དྲག་སྤྱོད་དེ་སྤྱིར་བཏང་གི་བུད་མེད་ལ་ཡ་དཔེ་ཤུགས་ཆེན་པོ་རེད་ར། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་ཤུགས་ཆེན་པོ་རེད་ཤག་དེ། ད་དེ་འདྲའི་ལ་ཡ་ཨ་ནི་རྒྱ་གར་གཞུང་གི་ཁྲིམས་ཅིག་རེད་བ། ཁྲིམས་སྒྲིག་བཟོས་གནང་ཡོད་རེད། བུད་མེད་ལ་ཡ་བརྙས་བཅོས་བྱུང་། ད་དེ་ནས་རྒྱ་གར་ནང་ལོགས་ལ་ཡ་ལོགས་སུ་བཀར་ནས་ཡང་ཅིག་བུད་མེད་ལས་ཀ་བྱེད་མཁན་རེད་བ། པོཤ་ཨེག་ལབ་རེད་བ། 2013ལོར་དེ་འདྲའི་གི་ཡང་པོཤ་ཨེག་དེ་རེད་བ། ཨ་ནི་ཅིག་བུད་མེད་ལས་ཀ་བྱེད་མཁན་དེ་ལ་ཡང་མཐུན་འགྱུར་བྱེད་ཐུབ་ཡ། སྲུང་སྐྱོབ་བྱེད་ཐུབ་ཡ། དེ་འདྲའི་གི་ལས་ཀ་བྱེད་ས་ལ་འདི་དཀའ་ངལ་འཕྲད་པ་ཡིན་ན། ཡང་ཅིག་ཁྲིམས་གཏུག་ས་ཡོད་རྒྱུ་ཞིག་རེད་བ། དེ་ནས་རྒྱ་གར་གཞུང་གི་ཡང་ཁི་རི་མི་ནལ་ལོ་ལབ་འདུག་ཨ། ད་དེ་རྒྱ་གར་ནང་ལོགས་ཀྱི་ད་ཅིག་ལུང་པ་སོ་སོ་གི་འགྲོ་སྟངས་བྱས་ནས་ཅིག་ཡང་བུད་མེད་ལ་ཡང་དམའ་འབེབས་དང་བརྙས་བཅོས། ཡང་ཨེ་སིཌ་རིགས་དེ་འདྲ་གཞུ་གི་འདུག་ཨ། རྒྱ་གར་ནང་ལོགས་ལ་དེ་འདྲའི་གི་ཡང་བྱུང་བ་ཡིན་ན་དཀའ་ངལ་འཕྲད་ས་ཞུ་ས་ཡོད་རྒྱུ། ད་ཅིག་ལུང་པ་སོ་སོ་གི་ཁྲིམས་མང་པོ་ཅིག་ཡོད་རེད་བ། ང་རང་ཚོ་རྒྱ་གར་གནས་ཡུལ་རྒྱལ་ཁབ་དེ་ལ་བུད་མེད་ལ་སྲུང་སྐྱོབ་བྱེད་དང་བུད་མེད་དེ་མཐུན་སྦྱོར་བྱེད་ཡ་ཁྲིམས་མང་པོ་ཅིག་ཡོད་རེད། ད་དེ་ང་རང་ཚོས་བེད་སྤྱོད་བཏང་ཐུབ་ཡ། མི་སྒེར་གྱི་ཡིན་པ་ཡིན་ནའི་ར། ཨ་ནི་ཅིག་སྤྱི་ཚོགས་ཡིན་པ་ཡིན་ནའི་ར། ཚོགས་སྡེ་ཁག་ཡིན་པ་ཡིན་ནའི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ག་ཅི་ལབ་ན། ཁྲིམས་བཟོ་རྒྱུ་དེ་ཁྲིམས་དེ་ལ་བེད་སྤྱོད་བཏང་མེད་པ་ཡིན་ན་ཁྲིམས་དེ་ད་བེད་སྤྱོད་མེད་རྒྱུ་ཅིག་ཆགས་འགྲོ་གི་རེད་བ། དེ་ལས་དུས་ང་རང་ཚོས་ཀྱི་དེ་འདྲའི་ཅིག་སྒང་ལ་ཡ་ཅིག་སྐབས་ནས་དེ་འདྲའི་ཅིག་ཁྲིམས་ཡོད་རྒྱུ་དེ་ལ་ཁྲིམས་དེ་ལ་ཡ་ལག་ལེན་མ་བསྟར། ཁྲིམས་དེ་ལ་བཅར་མ་ཐུབ་བྱས་པ་ཡིན་ན། ཁྲིམས་དེ་སོ་སོ་གི་ད་ཁྲིམས་ཡོད་རྒྱུ་དེ་བེད་སྤྱོད་བཏང་མ་ཐུབ་པ་ཡིན་ན། དེ་འདྲའི་གི་དཀའ་ངལ་གྱི་ཨ་ནི་ད་ཅིག་ཉེས་ཅན་པ་ལབ་རེད་བ་ལ། བརྙས་བཅོས་བྱེད་མཁན་དེ་འདྲས་མང་འགྲོ་ཐུབ་ཡ་གི་ཉེན་ཁ་ཆེན་པོ་ཞིག་དང་། ཡང་བརྙས་བཅོས་ཕོག་ས་གི་ད་བུད་མེད་ཡིན་ནའི་རེད། སྐྱེས་པ་སུ་ཡིན་ཆགས་ཀྱི་ཡོད་ནའི་རེད་བ། དེ་འདྲའི་དཀའ་ངལ་དེ་ཐིམ་ནས་ཁོ་རང་གི་མི་ཚེ་དང་སྤྱི་ཚོགས་ནང་ལ་ཡ་ས་སྟེང་གི་ཞུས་པ་ནང་བཞིན་སྤྱི་ཚོགས་ལ་ཡ་དེ་འདྲ་ཞིག་དཀའ་ངལ་ཅིག་ཆགས་ཀྱི་རེད། དེ་ནང་བཞིན་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་ཡང་སྒྲིག་ཁྲིམས་དེ་འདྲ་ག་རེ་ཡོད་རེད་གསུངས་རེད་བ། ད་དེ་ལ་ཡང་ང་རང་ཚོའི་བོད་མིའི་སྒྲིག་འཛུགས་ནས་ད་དེ་ང་རང་ཚོ་གནས་ཡུལ་རྒྱལ་ཁབ་རྒྱ་གར་གྱི་ཁྲིམས་ལུགས་གཞི་བཟུང་བྱས་ད་ག་རང་ལག་བསྟར་བཏང་བྱས་འགན་ལེན་གནང་དགོས་ཡ་དེ་བྱས། འདི་ནང་བཞིན་ང་རང་ཚོ་གི་ས་སྟེང་གི་ཞུས་པ་ནང་བཞིན་རྒྱ་གར་ཁྲིམས་ནང་ལོགས་ལ་པོཤ་ཨེག་རེད་བ། དེ་ལ་ཡང་ཅིག་ད་ལས་ཀ་བྱེད་ས་ལ་ཡ་དེ་འདྲའི་བཙན་གཡེམ་དང་རྩུབ་སྤྱོད་དང་དེ་འདྲ་བྱུང་བ་ཡིན་ན་ཨ་ནི་ཞུ་ས་ཅིག་ད་དེ་གི་ཁྲིམས་སྒྲིག་ཅིག་ཡོད་པ་དེ་གཏན་འབེབས་བྱས། འདི་ནང་བཞིན་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་དེ་འདྲའི་གི་ད་ལྷན་ཁང་ཚང་མ་ལ་རེད་བ། ལས་ཁུངས་ཚང་མ་ལ་ཡ་ད་ཅིག་བཙུགས་ཐུབ་པ་བྱུང་ཡོད་རེད། ད་དེ་ཅིག་ལག་བསྟར་བཏང་བཞིན་པ་དང་དེ་འདྲའི་སྒང་ལ་ཡང་གོ་རྟོགས་སྤེལ་བཞིན་པ་རེད་བ། ཨ་ནི་དེ་གི་རྒྱ་གར་གཞུང་གི་ཁྲིམས་གཞི་བཟུང་བྱས་ད་དེ་མི་10ལས་མང་བ་ཡོད་པ་ཡིན་ན་ཡིག་ཚང་ག་འདྲས་ཕྱིན་པ་ཡིན་ནའི་རེད་བ། མི་10ལས་མང་བ་ཡོད་ན་འདི་ལ་ཡང་ཡིན་གཅིག་མིན་གཅིག་དེ་འདྲས་ཀྱི་ད་ཚོགས་ཆུང་ཅིག་བསྐོས་དགོས་ཀྱི་ཡོད། ཚོགས་ཆུང་འདི་གི་ད་བསྐོས་བཞག་པ་གཅིག་པོ་མིན་པར་འདི་ད་དུས་ནས་དུས་སུ་གོ་རྟོགས་སྤེལ་དགོས། ཨ་ནི་དུས་ནས་དུས་སུ་སོ་སོའི་ལས་ཁུངས་ནང་ལོགས་ལ་ཡ་དེ་འདྲའི་དཀའ་ངལ་བྱུང་བ་ཡིན་ན་ལམ་སང་རྒྱབ་སྐྱོར་བྱེད་ཐུབ་ཡ། ལམ་སང་མཐུན་སྦྱོར་གནང་ཐུབ་ཡ་གི་དེ་འདྲའི་གི་འདི་ཅིག་ཡོད་རེད་ལ། འགྲོ་སྟངས་བྱས་རེད་བ་ལ་ཁྲིམས་སྒྲིག་བྱས། དེ་ནས་ད་ས་གནས་ཁག་ལ་ཡིན་པ་ཡིན་ན་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་དེ་ནས་བཙན་གཡེམ་དང་རྩུབ་སྤྱོད་འགོག་ཐབས་ཀྱི་ཚོགས་ཆུང་བཙུགས་ཐུབ་ཡོད་རེད་བ། ས་གནས་ཚང་མ་ལ་ཡོད་རེད་ལ། ད་ཚོགས་ཆུང་འདི་གི་ངོ་བོ་དཔེར་ན་ད་ག་རང་ཆགས་འགྲོ་འདུག་རེད་བ། ཅིག་དེ་འདྲའི་སྒང་ས་གནས་ནང་ལོགས་ལ་ཡ་དཀའ་ངལ་འཕྲད་མཁན་ཅིག་བཙན་གཡེམ་དང་རྩུབ་སྤྱོད་རིགས་དེ་འདྲ་བྱུང་བ་ཡིན་ན་ཞུ་ས་ཡོད་རྒྱུ་ཞིག་ཞུ་ས་དེ་ད་དེ་འདྲའི་གི་ཚོགས་ཆུང་ཅིག་བཙུགས་ཐུབ་ཡ་ཅིག་ར། ཚོགས་ཆུང་ཅིག་ཡོད་པ་ཡིན་ན་ད་དེ་ཞུ་ས་ཅིག་ཡོད་པ་ཡིན་ན་ཨ་ནི་ཞུ་མཁན་སླེབས་ཡོང་གི་རེད་བ། གཞན་པས་འདི་ཞུ་ས་དང་གལ་ཁུ་ཅིག་མེད་པ་ཡིན་ན་ཅིག་དཀའ་ངལ་འཕྲད་པ་ཡིན་ནའི་ཞུ་ས་མེད་དུས་ཙམ་པ་ཨ་ནི་ཁ་བཙུམ་ནས་བསྡད་བསྡད་དེ་མང་པོ་ཞིག་ཆགས་འགྲོ་འདུག་བ། ཁོ་རང་ཚོ་རྣམ་པ་ཚོས་ཀྱི་དུས་ཚོད་དུས་ནས་དུས་སུ་ཡང་ཅིག་དཀའ་ངལ་སྒུག་བསྡད་མི་དགོས་བྱས་རེད་བ། དཀའ་ངལ་དགུ་དེ་ད་ང་རང་ཚོའི་བོད་པའི་སྤྱི་ཚོགས་དེ་སྤྱིར་བཏང་གི་ཡང་དཀའ་ངལ་ཅིག་དཀའ་ངལ་དེ་ངོས་འཛིན་དེ་དཀའ་ངལ་སླེབས་ན་མ་གཞི་དེ་འདྲའི་སྒང་གདོང་ལེན་བྱེད་མ་ཐུབ་ཡ་འགྲོ་ཆགས་འགྲོ་འདུག་དེ་ལ་དུས་དཀའ་ངལ་མ་སླེབས་སྔོན་ནས་གོ་རྟོགས་སྤེལ་ཐུབ་ཡ། དཀའ་ངལ་མ་སླེབས་སྔོན་ནས་ཡང་དེ་ལ་ཡང་སྤྱི་ཚོགས་ནང་སོ་སོའི་སྤྱི་ཚོགས་དེ་ཞི་བདེ་བག་ཕེབས་ག་འདྲ་བཟོ་ཐུབ་འདུག་དེ་འདྲས་ཀྱི་བསམ་ཚུལ་སྒང་ལ་ཡང་ཅིག་བྱེད་སྒོ་རྣམ་གསུམ་བསྐྲུན་ཐུབ་ཡ་བྱེད་རོགས། དེ་གལ་ཆེན་པོ་ཆགས་འདུག་སྤྱིར་བཏང་གི་ཡང་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ཟབ་སྦྱོང་ཕུལ། ཟབ་སྦྱོང་རག་ཨ་ནི་ཉི་མ་ཁ་ཤས་ཤིག་ན་དཔེ་ཚོར་བ་རྣོན་པོ་བྱེད་རོགས། དཔེ་ཞེ་པོ་ཆ་བྱེད་དགོས་བསམ་ཡ་གི་དེ་འདྲའི་སེམས་ཤུགས་དེ་འདྲ་སྐྱེ་ཅིག་ཡོང་གི་འདུག་དེ་ལས་ཡིན་ནའི་ད་དེ་ཉི་མ་10་15་ནང་ལ་ཡང་མ་འདི་ཡང་སེམས་ཤུགས་དེ་ཆག་འགྲོ་མཁན་འགྲོ་ཞིང་དེ་འདྲའི་གི་ནུས་པ་དེ་ཡང་བརླག་འགྲོ་མཁན་བྱེད་དུས་ཙམ་པ་ཅིག་ཡང་སོ་སོའི་འཚོ་བ་ནང་ཐིམ་འགྲོ་དུས་དེ་འདྲའི་གི་གོ་རྟོགས་ཡོད་ནའི་དཔེར་ན་ཡོད་མཁན་དེ་གི་དཔེར་ན་ལས་ཀ་བྱེད་མ་ཐུབ་ཡ། གོ་རྟོགས་མེད་ན་ད་ཨ་ཅང་ཅང་ད་ལས་ཀ་བྱེད་ཐུབ་མ་རེད་བ། དེ་འདྲའི་གི་ལས་དུས་ཙམ་པ་ལ་རྣམ་པ་ད་ཡང་དེ་རིང་གི་དེ་སྡིངས་ཆ་འདི་ལ་ངེད་ཀྱིས་བེད་སྤྱོད་བཏང་ནས་ད་བུད་མེད་སུ་གིས་གསན་གཟིགས་གནང་གི་ཡོད་ནའི་ཡང་འདི་སོ་སོའི་ངོས་ནས་སོ་སོ་གོ་རྟོགས་སྤེལ་ཐུབ་ཡ་རེད་བ། གོ་རྟོགས་སྤེལ་བ་གཞིར་བཟུང་ཕར་ཕྱོགས་ལ་ཡང་དེ་འདྲའི་དཀའ་ངལ་འཕྲད་མཁན་ལ་ཡང་རོགས་པ་བྱེད་ཐུབ་ཡ། དཀའ་ངལ་མ་འཕྲད་མཁན་ནས་ཡང་མི་གཞན་པ་ལ་ཡང་དེ་འདྲའི་སྒང་ལ་ཡང་གོ་རྟོགས་སྤེལ་ཐུབ་ན་ཨ་ནི་དཔེ་ཐུབ་ཕན་ཐོགས་པོ་ཆགས་ཀྱི་རེད་བསམ་གྱི་འདུག་ལགས། གོང་དུ་ཞུ་བ་ནང་བཞིན་རེད་ལ། བསྟན་འཛིན་སྒྲོལ་དཀར་ལགས་ཀྱིས་ད་བུད་མེད་རོགས་པའི་འབྲེལ་ལམ་དང་ཨེ་འདྲས་ཀྱི་བརྒྱུད་ནས་ད་དཔལ་འབྱོར་ལས་ཁུངས་བུད་མེད་ནུས་སྟོབས་གོང་སྤེལ་ཚན་པའི་ངོས་ནས་ནི་ད་བུད་མེད་ལྷན་ཚོགས་དང་ད་ནང་བཞིན་གྱི་ཚོགས་སྡེ་མང་པོ་ཞིག་མཉམ་དུ་ད་འཚེ་བ་འདི་ད་ཨ་ནི་ད་འགོག་ཐབས་ཀྱི་ཆེད་དུ་ལས་འགུལ་མཉམ་རུབ་ཀྱི་ཐོག་ནས་ལས་འགུལ་སྤེལ་དང་སྤེལ་མུས་འདྲ་ཆགས་ཀྱི་ཡོད་ར། ད་ད་ལྟའི་ཆ་ལ་ཡ་གོ་རྟོགས་སྤེལ་བའི་གི་ནུས་པ་འདྲ་འདི་ག་གམ་སུ་ཐོན་གྱི་འདུག་ཡང་སྤྱི་ཚོགས་རང་གི་ངོས་ནས་ད་བུད་མེད་ནུས་སྟོབས་གོང་སྤེལ་གྱི་ཆེད་དུ་ད་ག་རེ་རྒྱབ་སྐྱོར་ག་འདྲའི་འདྲ་ཞིག་ཐོབ་ཀྱི་འདུག་ད་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡང་དཔེར་ན་ས་དེང་གི་ཉིད་ཀྱིས་ཞུ་བ་ནང་བཞིན་རོགས་པའི་འབྲེལ་ལམ་རེད་བ། རོགས་པའི་འབྲེལ་ལམ་དེ་ད་འདི་བཙུགས་དགོས་དགོས་པ་རྒྱུ་མཚན་དེ་ད་སྤྱིར་བཏང་གི་ང་རང་ཚོ་རྒྱ་གར་གྱི་གནས་ཡུལ་ནང་ལོགས་མཐུན་རྐྱེན་དཔེ་སྦྱར་ཡོད་རེད་ར། ཡིན་པ་ཡིན་ནའི་མངའ་སྡེ་གང་ཚང་ནང་ལོགས་ལ་ཡང་རྒྱ་གར་གྱི་དེ་འདྲའི་རོགས་པའི་འབྲེལ་ལམ་དེ་འདྲ་ཡོད། ད་ཡིན་པ་ཡིན་ནའི་ང་རང་ཚོ་བོད་པ་གི་སྤྱི་ཚོགས་ནང་ལ་ཡང་ང་རང་ཚོའི་དྷ་རམ་ས་ལ་ལ་ཅིག་དེ་འདྲའི་ཅིག་བཙུགས་ཐུབ་པ་བྱུང་ཡོད་རེད་ར། དེ་འདྲའི་བཙུགས་ཐུབ་ཡ་དེ་རྒྱུ་མཚན་གང་ལབ་ན་ད་ང་རང་ཚོ་བཙུགས་དགོས་ཡའི་རྒྱུ་མཚན་དེ་གང་ལབ་ན་ཅིག་བོད་པའི་གི་ད་ཅིག་སྐད་ཐོག་ནས་མ་འདང་བ་དང་། ཡང་ཅིག་སྐད་ཡིག་ཐོག་ནས་མ་འདང་བ་དང་། ཅིག་བོད་པ་གི་ང་རང་ཚོ་ནམ་རྒྱུན་ནས་ཅིག་ཡང་དཀའ་ངལ་ག་རེ་འདུག་ལབ་ན་རྒྱ་གར་གྱི་སྤྱི་ཚོགས་ནང་ལོགས་ཀྱི་ཁྲིམས་དང་དེ་འདྲ་ལ་ཡང་མགོ་མ་ཚོས་སྐབས་སུ་ཞེད་སྣང་བྱས་ནས་རྦད་དེ་དེ་འདྲ་མང་པོ་འདུག་ཨ་ལ། དེ་ལ་དུས་དེ་འདྲའི་གི་ད་ཅིག་དཀའ་ངལ་དེ་ཚོ་སེལ་ཐུབ་ཡ་ཆེད་དུ་ར། སྐད་དང་ཞེད་སྣང་དང་ཅིག་དེ་འདྲའི་གི་བརྙས་བཅོས་ནང་ལ་ཡང་མྱངས་བསྡད་མ་དགོས་ཡ་ཆེད་དུ་ད་དེ་རོགས་པའི་འབྲེལ་ལམ་ཅིག་བཙུགས་ཐུབ་པ་བྱུང་ཡོད་རེད། རོགས་པའི་འབྲེལ་ལམ་ལ་ཡང་ད་ད་ལྟ་བར་དུ་ར། ཨ་ནི་ཅིག་ད་19་ནས་20་ནས་ར་ང་རང་ཚོ་འགོ་ཚུགས་དུས་ཙམ་པ་བཙུགས་ནས་བྱས་ད་ད་ལྟ་བར་དུ་དེ་ལ་ཡང་ང་རང་ཚོའི་དེ་ལ་ཡང་ཞུ་གཏུག་བྱུང་མཁན་100་ལྷག་ཙམ་བྱུང་ཡོད་རེད། ད་དེ་ས་དེ་ངས་ཞུས་པ་ནང་བཞིན་དེ་ཨང་གྲངས་དེ་ཨང་ཀི་དེ་ང་ཚོ་གི་ང་རང་ཚོའི་མི་འབོར་བརྩིས་པ་ན་ཉུང་ཉུང་ཅིག་མ་རེད་ར། ད་ཡིན་པ་ནས་དོན་དུ་ཞུ་མ་ཐུབ་མཁན་ག་ཚོད་ལྷག་བསྡད་རེད་ར། ཞུ་ས་ཡོད་པ་ཡིན་ནའི་ཡང་ཞུ་མ་ཐུབ་མཁན་མང་པོ་ཞིག་ཆགས་འགྲོ་འདུག་ཨ། དེ་ལས་དུས་ད་ང་རང་ཚོའི་གི་ཅིག་སྤྱི་ཚོགས་ནང་ལོགས་ཡ་དེ་འདྲའི་ལ་ཡ་ཅིག་དཀའ་ངལ་འཕྲད་ཀྱི་ཡོད་ན། ཞུ་ས་དེ་ལས་སླ་བཏང་ཡ་རེད་བ། ཞུ་ས་དེ་ཅིག་ཞུ་ས་དེ་བརྟན་པོ་ཡོད་ཐུབ་ཡ་ཆེད་དུ་ད་ང་རང་ཚོའི་གི་ཨ་ནི་རོགས་པའི་འབྲེལ་ལམ་བཙུགས་ཐུབ་པ་དང་། དེ་ནས་ས་གནས་ཁག་ལ་ཡ་ཨ་ནི་ཅིག་བཙན་གཡེམ་དང་རྩུབ་སྤྱོད་ཨ་ནི་ཞུ་གཏུག་འགོག་ཐབས་དང་ཞུ་གཏུག་བྱེད་ས་གི་ཚོགས་ཆུང་ཅིག་བཙུགས་ཐུབ་ཡོད་རེད། ད་ཚོགས་ཆུང་དེ་ལ་ཡ་ཨ་ནི་ཅིག་ས་གནས་ས་ཐོག་ལ་ཡ་ཅིག་ད་ཚོགས་སྡེ་ཁག་ནང་ལོགས་དཀའ་ངལ་བྱུང་བ་ཡིན་ན་ཨ་ནི་དེ་འདྲ་ལ་ཡ་ཞུ་ས་རེད་བ། ཨ་ནི་དེ་ཅིག་དཔེ་མ་བཞག་པ་ཐོག་ནས་རེད་བ། ཅིག་ད་ང་རང་ཚོའི་གི་ཅིག་ཚོགས་པ་དང་སྐྱིད་སྡུག་དང་ག་འདྲས་ཡིན་པ་ཡིན་ནའི་དེ་འདྲས་ཅིག་གི་ས་དེང་གི་ཞུས་པ་ཡིན་ནའི་གནས་སྟངས་དེ་འདྲས་ཅིག་རྦད་ནས་ལ་ཐ་ཡ་དེ་འདྲས་མེད་པ་དང་། རྦད་ནས་ཅིག་ཡང་རྦད་ནས་ཡར་རྒྱས་འགྲོ་ཡ་དེ་འདྲས་ཁྱད་མ་རེད་བ། དེ་ཚོགས་པ་ཁོ་རང་གི་དཀའ་ངལ་ཆགས་ཡོད་རེད། ཚོགས་པ་དེ་འདྲའི་ནང་ལ་ཡ་ཞུ་མཁན་གྱི་ད་ཅིག་ལས་བྱེད་ཡིན་པ་ཡིན་ནའི་རེད། སློབ་ཕྲུག་ཡིན་པ་ཡིན་ནའི་རེད། ཡང་ཅིག་ཚོགས་སྡེ་ཁག་ནང་ལ་གནས་བསྡད་མཁན་གྱི་ཚང་མ་མི་སྣ་ཚང་མ་ལ་ཡང་དེ་འདྲས་ཀྱི་དཀའ་ངལ་སྒང་ལ་ཡང་ཅིག་གདོང་ལེན་བྱེད་ཐུབ་ཡ་གི་རྣམ་པ་ཅིག་ཆགས་འགྲོ་གི་མ་རེད་བ་ལ། འདི་ལས་དུས་ཡང་ཁོ་རང་ཚོའི་གི་བས་ནས་སྲུང་སྐྱོབ་དེ་ཞེ་དྲག་མེད་སྐྱོ་ཅིག་ཚོར་ཐུབ་ཚོར་གི་རེད་བསམ་གི་འདུག་གང་ཅི་ན་ནི་སོ་སོ་ཡིན་ནའི་ས་གནས་ཅིག་ན་གནས་སྟངས་ཅིག་ན་བསྡད་ཡོད་པ་བྱས་དེ་འདྲས་ཀྱི་ཚོགས་སྡེ་གི་སྒང་ནས་འགན་ཁུར་ད་ཅིག་འདི་མེད་པའི་ཐོག་ནས་དང་ཡང་མིན་ན་ཡང་དེ་འདྲའི་སྒང་ལ་ཡང་ཞུ་གཏུག་དེ་འདྲའི་སླེབས་ཐུབ་མེད་པ་ཡིན་ན། ཨ་ནི་སོ་སོའི་ཚོགས་པ་དེ་ན་བསྡད་དུས་ཡང་དཀའ་ངལ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ར། དེ་ལས་དུས་ཚོགས་པ་ཁོ་རང་ལ་དཀའ་ངལ་ཡང་ཕུགས་ལ་ཡང་དཀའ་ངལ་ཆེན་པོ་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་ཁྲིམས་ཐོག་ཁོ་རང་ནས་རེད་བ། དེ་ལས་དུས་ད་དེ་འདྲའི་གི་དཀའ་ངལ་བྱུང་བ་ཡིན་ན་ཨ་ནི་ཚོགས་སྡེ་ཞུ་ས་དཔེར་ན་ས་གནས་ཡིན་པ་ཡིན་ན་ང་རང་ཚོའི་གི་བཙན་གཡེམ་དང་རྩུབ་སྤྱོད་འགོག་ཐབས་ཀྱི་ཚོགས་ཆུང་ཡོད་རེད། ཚོགས་ཆུང་ལ་ཞུ་ཐུབ་ཡོད་རེད་བ། དེ་མེད་པ་ཡིན་ན་རོགས་པའི་འབྲེལ་ལམ་ཡོད་རེད། རོགས་པའི་འབྲེལ་ལམ་ལ་ཡང་ཅིག་ཐད་ཀར་ཞུས་ན་ཁོ་རང་རྣམ་པ་ཚོས་དེ་ནི་མ་ཚོགས་སྡེ་ཁག་ལ་ཡང་ཅིག་འབྲེལ་བ་ཞུས་ནས་དེ་འདྲའི་གནས་སྟངས་ཅིག་ཆགས་ཡོད་འདུག་ལབ་ནས་འབྲེལ་བ་དེ་དང་ཅིག་མི་སྒེར་ཡིན་ནའི་རེད། ཚོགས་པ་ཁག་དེ་ལ་དཀའ་ངལ་མ་འཕྲད་ཅིག་དེ་འདྲའི་གི་མཐུན་འགྱུར་མང་པོ་ཞིག་གནང་ཐུབ་ཡོད། བུད་མེད་དང་ཕྲུ་གུ་བུ་མོ་ཚོ་ལ་འཚེ་བ་བྱུང་བ་དང་དེ་འདྲའི་ལ་ཡང་ ཅིག་དཀའ་ངལ་ད་འཕྲད་བཞིན་པ་མང་པོ་ཡོད་རེད་ར། དེ་འདྲ་ལ་ཡ་ད་ང་རང་ཚོ་གི་རྒྱབ་སྐྱོར་དེ་ད་མི་སྒེར་གཅིག་པོ་མ་རེད། ཚོགས་པ་མ་རེད། ད་དེ་སྤྱི་ཚོགས་འཛམ་བུ་གླིང་ཁོ་རང་གི་དེ་འདྲའི་སྒང་ལ་ཡ་གཟིགས་ཕྱོགས་ཆེན་པོ་བྱེད་དུས་ཙམ་པ་ང་རང་ཚོ་གི་སོ་སོ་སྤྱི་ཚོགས་ནང་ལོགས་ལ་ར། མི་སྒེར་སོ་སོ་ངོས་ནས་ཅིག་དེ་འདྲའི་སྒང་ལ་ཡ་ཅིག་སྦྱང་བ་བྱེད་ཐུབ་ཡ། དེ་འདྲའི་སྒང་ལ་ཡ་སོ་སོ་གོ་རྟོགས་སྤེལ་ཐུབ་ཡ་སོ་སོ་སོ་ར། དེང་སང་གི་ད་འཛམ་བུ་གླིང་འདི་ལ་ཡ་འཕྲུལ་ཆས་མང་པོ་ཅིག་ཡོད་རེད། རྣམ་པ་ཚོ་མདུན་ལ་ཡ་གཟིགས་ན་ལམ་སང་གོ་རྟོགས་སྤེལ་ཐུབ་ཡ་སོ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 ་གི་ར་ཡིན་གཅིག་མིན་གཅིག་དེ་འདྲ་ལ་འགྲོ། ད་ཡིན་ཡང་དེ་འདྲའི་གི་གཞུང་གི་མཐུན་འགྱུར་གནང་གི་ཡོད་དུས་དེ་འདྲ་ལ་ཡ་སོ་སོའི་ངོས་ནས་དང་དུ་ལེན་ནས་ཕེབས་ཐུབ་ཡ། ག་ཅི་ལབ་ན་དེང་སང་གི་ཡང་དེ་འདྲའི་སྒང་ལ་ཡ་ཕེབས་ཡ་ལ་ཡ་དཀའ་ལས་ཁག་པོ་ཆགས་ཡོད་དུས་སོ་སོ་སོ་གོ་རྟོགས་སྤེལ་ཐུབ་མ་རེད་བ། དེ་ལབ་དུས་ཙམ་པ་སོ་སོ་སྤྱི་བཏང་གི་སོ་སོའི་འཚོ་བ་དེ་གལ་ཆེན་པོ་རེད། དེ་ལས་ཡིན་ནའི་སོ་སོ་འཛམ་བུ་གླིང་ནང་བསྡད་ཀྱི་ཡོད་དུས་ར། འཛམ་བུ་གླིང་གི་འགྲོ་སྟངས་མཁྱེན་དགོས་ཡ། འཛམ་བུ་གླིང་གི་ལ་ཡ་དཀའ་ངལ་ག་རེ་ཡོད་མེད་མཁྱེན་དགོས། དེ་རང་ལ་ཡ་བྱུང་གི་མེད་པ་ཡིན་ནའི་དེ་བྱུང་མ་སྲིད་ཡོད་མ་རེད་བསམ་ཡ་ཅིག་ར། འདི་ལས་དུས་ཡང་བྱུང་ཉེན་དེ་ལ་ཡ་སོ་སོ་གི་སྡུག་པོ་མཉམ་མྱོང་ཅིག་སྐྱིད་སྡུག་མཉམ་མྱོང་ཅིག་ལབ་ཀྱི་རེད་བ། དེ་འདྲ་ལ་ཡ་ཅིག་ཚོར་བ་བསྟན་ཐུབ་ཡ། ད་དེ་ཨེམ་པ་ཐི་ང་རང་ཚོས་ད་དེ་ཕར་ཕྱོགས་དེ་ཧང་གོ་ནང་འཛུལ་ཐུབ་ནས་ཚོར་བ་དེ་ལེན་ཐུབ་ཡ་ཅིག་རེད་བ། ཆེ་ཆུང་དེ། བསྟན་སྒྲོལ་ལགས་ངས་བཀའ་འདྲི་ཞུ་ཡ་མཐའ་མ་དེ་ལ་ཡ། ད་ད་ལྟའི་བར་དུ་བུད་མེད་ནུས་སྟོབས་གོང་འཕེལ་ཚན་པའི་ངོས་ནས་རེད། ཨ་ནི་ད་ནང་བཞིན་གྱི་ད་ས་གནས་ཁག་ཡང་ཚོགས་སྡེ་ཁག་ནས་ཕོ་མོ་སོ་ལྟ་གི་དབྱེ་བའི་འཚེ་བའི་བྱ་སྤྱོད་འགོག་ཐབས་ཀྱི་ཐད་ལ་ཡང་ལས་འགུལ་མང་པོ་སྤེལ་ཡོད་དུས་སྐབས་ལ་ད་གོ་རྟོགས་མང་པོ་སྤེལ་ཡོད་དུས་སྐབས་ལ་ད་ལྟའི་བར་དུ་ད་ད་ལྟའི་ཆ་ལ་ཆ་བཞག་ཡིན་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་གྱི་གོ་རྟོགས་གང་བྱུང་ཡོད་རེད་བསམ་གྱི་འདུག་ཡང་སློབ་གྲྭ་ཡིན་ནའི་རེད། ད་ཚོགས་སྡེ་ག་འདྲའི་འདྲ་ཅིག་ཆགས་ཀྱི་ཡོད་ན་སྒེར་ཡིན་ནའི་རེད། དེ་གི་ད་ལྟ་ད་དེ་འདྲའི་གི་ད་འཚེ་བའི་བྱ་སྤྱོད་ཁག་འགོག་ཐབས་ཀྱི་ཆེད་དུ་མཉམ་རུབ་ཀྱི་འགན་ཁུར་ག་འདྲའི་འདྲ་ཅིག་འཁྱེར་དགོས་རེད་བསམ་གྱི་འདུག་སྤྱིར་བཏང་མི་ཚོས་ཀྱི་ཅིག་བུད་མེད་དང་ཕྲུ་གུ་བུ་མོ་ཚོ་ལ་ཡང་བརྙས་བཅོས་བཏང་ཡ་དེ་སྔོན་མ་དུས་ཚོད་དུ་བ་ཡིན་པ་ཡིན་ན་ང་རང་ཚོ་ད་ཅིག་བུད་མེད་དང་ཕྲུ་གུ་བུ་མོ་ཚོ་ལ་དུས་ཙམ་པ་ལ་ཡ་ཅིག་ད་ཅིག་ནང་རང་སྒང་ལ་ཡ་ལས་ཀ་བྱེད་བསྡད་ཡ་བྱེད་རོགས། ཨ་ནི་ཅིག་སྤུ་གུ་ཡིན་པ་ཡིན་ནའི་ཅིག་ལྟ་སྟངས་དེ་ལ་ང་རང་ཚོས་ཀྱི་ཡང་ཅིག་མ་འདྲ་འགྲོ་ཅིག་ལྟ་ཐུབ་ཡ། ཨ་ནི་ཡང་ང་རང་ཚོས་ད་རིགས་དང་རུས་མང་པོ་བརྩི་གི་རེད་བ། དེ་འདྲའི་སྒང་ལ་ཡ་སླེབས་དུས་ཙམ་པ་ཨ་ནི་ཡང་བུ་དེ་ལ་ཡ་དཔེ་གལ་ཆེན་པོ་བརྩི་ཐུབ་ཡ། ད་དེང་སང་ཅིག་ཟེར་བ་ཡིན་ན་ར་ད་གཙོ་བོ་དེ་ཅིག་ཕན་སུ་ཐོགས་འདུག་ར། ཨ་ནི་ཕན་ནང་ཕྱི་ལ་ཡིན་པ་ནས་ཕན་སུ་ཐོགས་འདུག་དེ་ལྟ་ཡོང་དུས་ད་སོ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 ་གི་དཔེ་ནས་སོ་སོ་གི་བསམ་བློ་ནང་འགྱུར་བ་མང་པོ་ཞིག་བཏང་ཐུབ་འདུག་ག་ཅི་ལབ་ན་ཕ་མ་རྙིང་པ་ཡིན་ནའི་རེད། མི་རབས་རྒན་པ་ཡིན་པ་ཡིན་ནའི་ཨོ་ད་བུ་མོ་གི་བྱེད་ཐུབ་འདུག་ལབ་ཡ་བྱེད་ར། ད་དེ་ལབ་དུས་བུ་མོ་གི་བྱེད་ཀྱི་ཡོད་པ་དང་བྱེད་ཐུབ་ཀྱི་ཡོད་པ་དང་བྱེད་བཅུག་གི་ཡོད་པ་དེ་མངོན་གསལ་དོད་པོ་ཡིན་དུས་ཙམ་པ་ལ་བུད་མེད་ཀྱི་མི་རབས་དེ་ད་ཅིག་བུད་མེད་ཀྱི་ལས་ཀ་ཅིག་སྤྱི་ཚོགས་ནང་ལས་ཀ་བྱེད་ཐུབ་ཡ་ར། སྡིངས་ཆ་ནང་ལ་ཡ་སླེབས་ཐུབ་ཡ། ཨ་ནི་ཅིག་ཆབ་སྲིད་ནང་ལ་སླེབས་ཐུབ་ཡ། དཔལ་འབྱོར་གྱི་རྒྱུ་སྐུལ་དེ་འདྲའི་ནང་ལ་བུ་མོ་སླེབས་ཐུབ་ཡ། ད་ཡིན་ནའི་གོམ་པ་ཆུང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 ་རེད་ར། ད་ཅིག་མི་རབས་ཀྱི་བརྩིས་པ་ཡིན་ན་ད་ང་རང་ཚོ་ཡིན་ནའི་གོམ་པ་ཆུང་ཆུང་རེད། དེ་ལས་ཡིན་ནའི་གོམ་པ་དེ་སྤོས་བཞིན་པ་དང་ཨ་ནི་ཡང་གོམ་པ་དེ་ད་སྤོ་ཡ་ལས་མང་པོ་ལྷག་བཞག་ར། དེ་ལས་དུས་ད་གོམ་པ་སྤོས་བཞིན་པ་ཡིན་དུས་ཙམ་པ་དེ་གིས་ང་ཚོའི་གི་ད་ཅིག་འགྱུར་བ་ཞིག་སྤྱི་ཚོགས་ཀྱི་འགྱུར་བ་ཞིག་ཐོན་གྱི་ཡོད་པ་དེ་ཁྱབ་ཐུབ་འདུག་དེ་ལས་དུས་ང་རང་ཚོའི་སྤྱི་ཚོགས་སྤྱི་བཏང་གི་སྤྱི་ཚོགས་ནང་ལོགས་ལ་བུད་མེད་རྣམ་པ་ཚོ་གི་ཤེས་ཡོན་ཡིན་པ་ཡིན་ནའི་རེད། བུད་མེད་ནང་གི་བུད་མེད་ཀྱི་སྤྱི་བཏང་གི་འགྲོ་ཕྱོགས་དེ་འདྲའི་ནང་ལ་ཡ་ཅིག་ད་བུད་མེད་དེ་མང་པོ་ཞིག་མཐོང་ཡ་ཡོད་རྒྱུ་རེད་བ། དེ་ལས་དུས་ཨ་ནི་སྤྱི་ཚོགས་ཀྱི་གོ་རྟོགས་ཡིན་ནའི་རེད། མི་སྒེར་སོ་སོའི་གི་དེ་འདྲའི་སྒང་ལ་ཡ་ལྟ་ཕྱོགས་ཡིན་པ་ཡིན་ནའི་རེད། དེ་མང་པོ་ཞིག་འགྱུར་བ་འགྲོ་ཤག་བསམ་གྱི་འདུག་ད་ང་རང་ཚོ་འཚེ་བའི་བྱ་སྤྱོད་དེ་གའི་མེད་པ་བཟོ་ཐུབ་ཡ་གི་སྤྱི་ཚོགས་ཅིག་ལབ་དུས་ཙམ་པ་ལ་ད་བོད་མིའི་སྒྲིག་འཛུགས་གཅིག་པོ་ཅིག་མིན་པ་ར། ང་རང་ཚོ་ཚན་པ་གཅིག་པོ་ཅིག་མིན་པ། ཚོགས་པ་ཁག་དང་སློབ་གྲྭ་ཁག་དང་ད་ཅིག་སྤྱི་སྒེར་ཚང་མ་ལ་ཡ་འགན་ཡོད་རེད་བསམ་གྱི་འདུག་རེད། ག་ཅི་ལབ་ན་འདི་ས་དེང་གི་སྔོན་ནས་ཞུས་པ་ཡིན་ཞེས་ར། འཛམ་བུ་གླིང་སྤྱི་ནང་ལོགས་དེ་འདྲས་ཡོང་གི་ཡོད་དུས་ད་འདི་མི་སྒེར་གཅིག་མིན་པ་ར། སོ་སོའི་སྤྱི་ཚོགས་ཡང་སྒོས་སོ་སོའི་གི་ད་གཡས་གཡོན་གྱི་གྲོགས་པོ་ད་རོགས་པ་ག་རེ་ཡིན་པ་ཡིན་ནའི་རེད་བ། གཉེན་ཉེ་ཚན་ག་རེ་ཆགས་ཡོད་ནའི་དེ་གའི་ཚང་མ་ལ་ཡ་ཅིག་གནོད་སྐྱོན། འདི་བཞིན་དུ་ད་རྒྱ་ཆེན་པོ་ཟེར་བ་ཡིན་ན་འཛམ་བུ་གླིང་ནང་ལོགས་ནས་ད་སོ་སོའི་རྒྱལ་ཁབ་ལ་ཡ་སྐྱོན། དེ་ལབ་དུས་དེ་འདི་མི་སྒེར་གཅིག་དང་ཚོགས་པ་སྒེར་གཅིག་དང་ཨ་ནི་བོད་མིའི་སྒྲིག་འཛུགས་གཅིག་པོ་གཅིག་གི་འགན་མིན་པ་ར། དེ་སོ་སོ་ད་ག་འདྲས་ཅིག་བྱས་ནས་བོད་མིའི་སྒྲིག་འཛུགས་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལ་ཡ་སུ་ཡིན་པ་ཡིན་ནའི་ར་དེ་འགན་ཅིག་བཞེས་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་དེ་ད་ལྟ་ང་རང་ཚོ་གི་ཚོགས་པ་ཁག་དང་སློབ་གྲྭ་ཁག་དང་མང་པོ་ཅིག་གིས་འགན་འཁུར་བཞེས་བཞིན་པ་རེད། དེ་ལ་ཡང་རྗེས་སུ་ཡི་རང་ཞུ་ཡ་དང་ད་དུང་ཡང་སྐྱར་ད་ང་རང་ཚོས་དེ་ལས་ཚགས་ཚུད་པ་ག་འདྲས་བཏང་ཐུབ་འདུག་བོད་པའི་སྤྱི་ཚོགས་དེ་དངོས་གནས་ད་ཅིག་མིག་དཔེ་འོས་པ་ཅིག་དངོས་གནས་མིག་དཔེ་འོས་པ་ཅིག་ག་འདྲས་བཟོ་ཐུབ་འདུག་ར། བོད་པའི་སྤྱི་ཚོགས་དེ་ང་རང་ཚོས་དེ་ཞི་བདེ་བག་ཕེབས་དངོས་གནས་ཅིག་ག་འདྲས་བཟོ་ཐུབ་འདུག་དེ་ལ་ཡང་ད་གཟིགས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། གཅིག་དེ་བྱས། གཉིས་ནས་ཚོགས་པ་ཁག་དང་ད་ཅིག་ང་རང་ཚོ་གི་ཚོགས་སྡེ་ཁག་ཡིན་ནའི་རེད། ད་ཅིག་ཚོགས་སྡེ་ཚང་མ་ལ་ད་རེ་སྐུལ་ཅིག་ག་རེ་རེད་ཟེར་ན། ད་ཅིག་སྤྱི་ཚོགས་ནང་དེ་འདྲས་སླེབས་པ་ཡིན་ན། འདི་སྦས་མི་དགོས་པ་བྱས་ན་རེད་བ། འདི་མར་སྟོན་ཐུབ་ཡ། འདི་ལ་ཡ་དེ་ཉེས་ཅན་པ་དེ་ལ་ཡ་དངོས་གནས་ཀྱི་ཁྲིམས་ཐག་གཅོད་ཐུབ་ཡ་ཅིག་ར། རྒྱ་གར་གཞུང་གི་གནས་ཡུལ་གཞུང་གི་ཁྲིམས་དེ་ལ་ང་རང་ཚོས་དང་ལེན་བྱས་ནས་ཁྲིམས་དེ་བེད་སྤྱོད་བཏང་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཚོགས་པ་ཁག་ཡིན་ནའི་འདྲ། ཨ་ནི་དགོན་པ་ཁག་ཡིན་ནའི་འདྲ། ང་རང་ཚོ་སློབ་གྲྭ་ཁག་ཡིན་པ་ཡིན་ནའི་འདྲ། ང་རང་ཚོ་གི་ད་ཅིག་གང་ལྟར་མ་ལྟར་མི་སྒེར་ཡིན་ནའི་ར། དེ་སོ་སོ་གི་ང་ལ་བྱུང་གི་མི་འདུག་བསམ་ནས་མིན་པ། དེ་མི་གཅིག་ལ་བྱུང་གི་འདུག་བསམ་ནས་གལ་ཆེན་པོ་བརྩི་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ། བསྟན་འཛིན་སྒྲོལ་དཀར་ལགས། ང་ཚོས་ཀྱི་ད་དུས་ཚོད་དང་བསྟུན་ནས་ང་ཚོས་བཅར་འདྲི་ཞུ་ཡས་དེ་གམ་ཟིན་ཡིན་ར། ཨ་ནི་ང་ཚོས་ཀྱི་བཅར་འདྲི་དང་ལེན་གནང་བ་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ཐུགས་རྗེ་གནང་། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ཡ་རྟགས་ཀྱི་དབྱེ་བ་དང་འབྲེལ་བའི་བརྙས་བཅོས་དང་བཤུ་གཞོག་མེད་པ་བཟོ་རྒྱུ་དང་། དྲང་བདེན་ལྡན་པའི་ཐོག་ནས་ཁོར་ཡུག་ཞིག་བསྐྲུན་ཐབས་སུ་བོད་མིའི་སྒྲིག་འཛུགས་ཀྱིས་འབད་བརྩོན་གནང་དང་གནང་མུས་ཡིན་པ་མ་ཟད། གནད་དོན་དེ་དག་དང་འབྲེལ་ཞུ་འབོད་བྱུང་ཚེ་རིགས་རང་རེའི་སྤྱི་ཚོགས་ནང་ལོགས་ལ་ཡ་འཚེ་བའི་བྱ་སྤྱོད་རིགས་ཡོང་གི་ཡོད་པ་ངོས་འཛིན་པའི་ཐོག་ནས། གང་ཟག་སྒེར་གྱི་ཆེ་མཐོང་ལ་དོ་ཕོག་མི་ཡོང་བ་དང་། ཚང་མ་དྲང་བདེན་ལྡན་པའི་ཐོག་ནས་ཐག་གཅོད་ཡོང་རྒྱུ་འབད་བརྩོན་གནང་གི་ཡོད། གནད་དོན་དེའི་ཐད་ལ་ཡང་དཔལ་ལྡན་བཀའ་ཤག་གིས་བཟོད་བསྲན་ཀླད་ཀོར་རམ། བཟོད་བསྲན་རྩ་བ་ནས་མེད་པའི་སྲིད་བྱུས་དང་། བཙན་དབང་དང་རྩུབ་སྤྱོད་རིགས་འགོག་ཐབས་ཀྱི་ལམ་སྟོན་ཡིག་ཆ་ཞིག་ཀྱང་གཏན་འབེབས་གནང་ཡོད་རེད།